ལྷན་རྒྱས་ཚོ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡིན། ཨ་ནི་འདི་ཨེ་པི་སོཌ་གཉིས་པ་དེ་རེད། ཨ་ནི་ད་འདི་ཨེ་པི་སོཌ་འདི་ནང་ལ་ངེད་ཀྱིས་ཨ་ནི་ཕོ་ཊོ་ཤོབ་ནང་ལ་ད་ཊུལ་སི་ཡོད་ར། ལག་ཆ་གལ་ཆེ་དང་ཨ་ནི་གལ་ཆུང་བ་དེ་ཚོ་ངས་འགྲེལ་བཤད་རྒྱག་བཞག་གོ། རེད་བ། ད་འདི་ཕོ་ཊོ་ཤོབ་འདི་ད་ལྟ་ངེད་ཀྱིས་ཁ་སང་ཞུས་འགྲོ། སྐར་མ་ཅིག་ཞུ། འདི་རེད། Photoshop CS6། Photoshop CS6་རེད། ད་དང་པོ་དེ་ལ་འདི་གང་ཚ་ངས་ཁ་སང་ཞུ་བ་འགྲོ། ཕའིལ། འདི་ཚོ་གང་ཚ་ལ་མེ་ནུ་ལེགས་རེད། ཨ་ནི་འདི་ཚོ་གང་ཚ་ལག་ཆ་རེད། དེ་གཡོན་ལ་ཡོད་རྒྱུ་ཚང་མ་ལག་ཆ་རེད། ཨ་ནི་གཡས་ལ། དེ། འདི་ཚོ་ཚང་མ་འདི་རེད། ཡི་གེ་བཟོ་ལྟ་བཟོ་ཡས་དང་ཆེ་ཆུང་བ་སའིཛ་བཟོ་ཡས་དང་འདི་ཚོ་རེད། ཨ་ནི་འདི་ནང་ན་གལ་ཆེ་ཤོས་དེ་ལེ་ཡར་གྱི་ཀོན་སེབ་དེ་རེད། ད་ངེད་ཀྱིས་ཁ་ཆེ་བོ་དང་པོ་འདི། འདིའི་ཊུལ་འདི་མུབ་ཊུལ་ངས་ཁ་སང་འགྲེལ་བཤད་ཞིག་བརྒྱབ་ཡོད་རོ། ད་ངས་དང་པོ་ཁ་ཆེ་ན་ཕའིལ་ཅིག་འདི་ནང་ལ་གསར་བ་ཅིག་འཁྱེར་ལ་འོ་རོ། ཨ་ནི་ཕའིལ་གསར་བ་ག་འདྲས་བཟོ་དགོས་རེད། ཕའིལ་ནང་འགྲོ། ནིའུ། ནིའུ་ནང་འགྲོ་དུས་ཙམ་པ་ལ་ད་དེའི་ཕའིལ་མིང་ག་རེ་བྲིས་བྲིས་རེད། སོ་སོ་དང་པོ་དེ་མིང་རེད་དོ། ཨ་ནི་བཀྲ་ཤིས་ནང་བྲིས་ཤོག་ར། དེའི་རྗེས་ལ་པི་རི་སེཊ། པི་རི་སེཊ་ལབ་ན་ད་སའིཛ་དེ་ལབ་དགོས་རེད། སའིཛ་ཨེ། ནམ་རྒྱུན་ང་ཚོ་ཤོག་གུ་དེ་པི་རིན་ཊི་ཨའུཊ་བྱས་དེ་ལ་ཤོག་གུ་A4་སའིཛ་རོ། དེ་ནས་དེ་ལས་ཆེ་དེ་ཌ་བལ་དེ་ལ་ནི་A3་ལབ་རོ། ཨ་ནི་A4་ལས་ཆུང་བ་ལ་A5་རོ། ད་དེ་དང་པོ་དེ་ཌི་ཕོལ་ཊི་གི་ཕོ་ཊོ་ཤོབ་སའིཛ་རེད། དེ་སེན་ཊི་མི་ཊར་16་by 11.99་རེད་དོ། དེ་པིག་སེལ་ནང་ལ་དེ་བྱས་ཡོད་རེད། ཨིན་ཅེས་ནང་ལ་བྱས་ཡོད་རེད། ཨ་ནི་སོ་སོ་འདོད་པ་ཡི་གཞི་བཟུང་བྱས་ཡོད་རེད། Default Photoshop size། འདི་སྒྲོམ་གཞི་ཨ་མ་དེ་རེད་ད། ཌི་ཕོལ་ཊི་སའིཛ་རེད་ཤག US paper། ཨ་རི་ག་ཅིག་ད་ཤོག་གུ་པེ་པར་གྱི་འགྲོ་སྟངས་ཅིག་ཡོད་ར། དེ་རེད། རྒྱ་གར་གྱི་A4་རོ། ཨ་རི་ག་ཅིག་ལེ་ཊར་སའིཛ། ལེ་ཊར་དེ་ཏོག་ཙམ་ཆུང་བ་ཡོད་རེད། ད་དེ་ཨིན་ཊར་ནེ་ཤ་ནལ་དེ་ཡོངས་གྲགས་རེད། ཡོངས་གྲགས་ཨིན་ཊར་ནེ་ཤ་ནལ་མང་ཆེ་ག་རེ་A4་བེད་སྤྱོད་བྱེད་དགོས་རེད། A4་གི་སའིཛ་དེ་ག་ཚོད་རེད། སེན་ཊི་མི་ཊར་ནང་བརྩིས་ན། ཞེང་ཁ་དེ་21་རེད་སེན་ཊི་མི་ཊར། ཨ་ནི་རིང་ཐུང་དེ་29.7་རེད། 21 by 29.7། ད་གལ་སྲིད་པི་རིན་ཊི་ཨའུཊ་བྱེད་དགོས་ཡིན་ན་ཨ་ནི་ང་ཚོ་རེ་ཛོ་ལུ་ཤན་དེ་ག་ཚོད་གདམ་དགོས་རེད། མང་ཆེ་པི་རིན་ཊི་ཨའུཊ་བྱེད་ལ་300། མི་ནི་མམ་300་རེད། པི་རིན་ཊི་བྱེད་ལ། ཤོག་གུ་མར་བཏོན་ཡོད། བྲོ་ཤར་འདྲ་དང་ཕ་ལ་ཡར་འདྲ་བཟོ་དགོས་ཡོད་ན། ད་གལ་སྲིད་ཝེབ་སའིཊ་འདྲ་ལ་འདི་བེད་སྤྱོད་བྱེད་དགོས་ཡོད་ན་ཨ་ནི་དེ་འདི་ང་ཚོ་རེ་ཛོ་ལུ་ཤན་འདི་300་སྤྲད་དགོས་མ་རེད། 72་བཞག་བཞག་ན་འགྲིག་གི་རེད་རོ། ད་ད་ལྟ་300་བཞག་ཤོག་ར། ཨ་ནི་RGB ཀ་ལར་ད་འདི་ཚོ་སེ་ཊིང་འདི་རང་འཇགས་བཞག་བཞག་ན་འགྲིག་གི་རེད། ད་ངས་དེ་ལ་ཨིན་ཊར་ནེ་ཤ་ནལ་ནང་ལོགས་ལ་དེ་སའིཛ་ནང་ལོགས་ལ་དེ་A3། A5། A6། A4་འདུག B5། B4། B3་འདུག་དེ་ནང་ནས་བེད་སྤྱོད་མང་ཤོས་དེ་A4་དང་A3། ཨ་ནི་A5་དེ་ཚོ་གསུམ་རེད། A3་དེ་ཆེ་ཤོས་བྱས། དེ་ནས་A4། དེ་ནས་A5་རེད། ཨ་ནི་མང་ཤོས་དེ་A4་རོ། ཡོངས་གྲགས་དེ། ཨ་ནི་ཨིན་ཊར་ནེ་ཤ་ནལ་བ་ལ་པར་དང་དེ་ཚོ་ཝེབ་དང་དེ་ཚོ་ཚང་མ་ཡོད་རེད། ཡིན་ནའི་ད་གལ་སྲིད་སོ་སོ་སའིཛ་ལོགས་ཀ་འདྲ་བོ་ཅིག་ཚད་ལོགས་ཀ་འདྲ་བོ་ཅིག་སྤྲད། དཔེར་ན་ཆ་བཞག་ན་ཨའི་ཌེན་ཊི་ཀཱཌ་འདྲ་བོ་བཟོ་དགོས་ཡོད་ན། ཨ་ནི་དེ་ལ་ཀ་སི་ཊམ་དེ་བདམས། ཀ་སི་ཊམ་ལབ་དུས་སོ་སོ་གི་ཚད་གཞི་བླུག་ཡ་རེད། ད་ཚད་རྒྱག་ནི། ད་ཨའི་ཌི་ཀཱཌ་གི་སའིཛ་དེ་སོ་སོ་གི་ཐིག་ཤིང་གི་ཚད་རྒྱག་རོགས། སོ་སོ་ཌ་རའི་ཝིང་ལའི་སེན་སི་ཡོད་རེད། ཨ་དྷར་ཀཱཌ་ཡོད་རེད། དེ་ཐིག་ཤིང་གི་ཞེང་ཁ་དང་རིང་ཐུང་དེ་ཚད་བརྒྱབ། ཞེང་ཁ་དང་རིང་ཐུང་ཚད་བརྒྱབ་དུས་ཨ་ནི་སེན་ཊི་མི་ཊར་ནང་ཕབ། སེན་ཊི་མི་ཊར་ཕབ་ནས་ཨ་ནི་འདི་ནང་བླུག་ཡ་རེད། ཞེང་ཁ་དེ་དེ་བླུག་ཡ་རེད། སེན་ཊི་མི་ཊར་ནང་བདམས། ཞེང་ཁ་དེ་དེ་ལ་དཔེར་ན་19་འདྲ་བོ་ཡིན་ན་19་བླུག་དེ་ནས་རིང་ཐུང་དེ་ཨ་ནི་20་འདྲ་བོ་ཡིན་ན། ཨ་འདི་300་བདམས། ཨོ་ཁེ་ལབ་བཞག་ད་ར། དེ་ཆེན་པོ་ཅིག་སླེབས་རེད། འདི་ཆེན་པོ་འདི་ག་རེ། ནི་ཨའི་ཌི་ཀཱཌ་གི་ད་མདུན་ཡིན་ན་རེད། ཡང་མིན་ན་རྒྱབ་ཡིན་ན་དེ་བཟོས་ཌི་ཛའིན་དེ་བཟོས་བཞག་རེད། ད་ག་ནང་གཅིག་པ་གཅིག་རྐྱང་རྒྱབ་དགོས་ཅིག་དེ་ཡང་གཞན་པ་ལ་བཟོ་དགོས་ཕའིལ། ད་ད་ལྟ་ཨའི་ཌི་ཀཱཌ་འདི་ངས་རྗེས་ལ་འདི་བྱེད་དགོས་ར། ད་ལྟ་འདི་བཞག་ཤོག་ར། ཨིན་ཊར་ནེ་ཤ་ནལ་འདི་བདམས། A4་བདམས་སོང་། ཨོ་ཁེ་ལབ། ད་དེ་A4་སའིཛ་སླེབས་སོང་འདི། A4་སའིཛ་སླེབས་དུས་ཙམ་པ། ད་ཊུལ་དང་པོ་འདིར་འདུག་ལག་ཆ་དང་པོ་འདི། དང་པོ་འདི་ཁ་ཐུག་རེག་ཊེང་གལ་ཊུལ། ད་རེག་ཊེང་གལ་ཊུལ་འདི། དེ་ཁ་སང་ངས་ཞུ་བ་འདྲ་བོ་རེད། ལེཕ་མའུ་སི་ལ་ཀི་ལིག་གཉིས་ཡོད། ད་གཡས་དང་གཡོན་ཡོད་རོ། མནན་མེད་དེ། ཨ་ནི་འདི་བེད་སྤྱོད་བྱས་ཏེ་ག་འདྲ་བྱས་རེད། གཡོན་མ་དེ་ཀི་ལིག་དེ་མནན་བསྡད། མནན་བསྡད་ནི་མར་ཁ་ཐུག་འཐེན་ཡས་རེད། མར་ཁ་ཐུག་འཐེན། མར་ཁ་ཐུག་འཐེན་ནི། འཐེན་ཚར་ན་དེ་བུ་གྲོག་མ་སའིཌ་ནས་འགྲོ་འདུག་ཡོད་དོ། ཐིག་དེ། ཨ་ནི་དེ་ལ་རའིཊ་ཀི་ལིག་མནན་དཀྱིལ་མ་ལ་ཕིལ་ནང་འགྲོ། གལ་སྲིད་དེ་ཚོས་གཞི་བླུགས་འོས་ན། ཕོར་གྲའུན་ཌི་དེ་མདུན་དེ། ཕོར་གྲའུན་ཌི་ལ་མདུན་དེ་ཚོས་གཞི་རེད། ངས་ཁ་སང་ཞུས་སོང་། བེག་གྷ་རའུན་ཌི་འདི་ག་རེ་སེར་པོ་རེད་དོ། ཕོར་གྷ་རའུན་ཌི་འདི་སྔོན་པོ་རེད་དོ། ཨ་ནི་ཕོར་གྷ་རའུན་ཌི་འདི་བདམས་ཤག་དེ་ཕོར་གྷ་རའུན་ཌི་ཀ་ལར་སླེབས་སོང་། ཕོར་གྷ་རའུན་ཌི་འདི་བདམས་པ་བྱས། རེག་ཊེང་གལ་ཊུལ་འདི་འདི་རེད། ད་འདི་ནེག་སི་ཊི་དེ་ལ་ག་རེ་འདུག་ཨི་ལིབ་ཊི་ཀལ་ཊུལ་འདི་སྒོར་སྒོར་རེད་དོ། ད་སྒོར་སྒོར་འདི་ཊུལ་འདི་ཨ་ནི་ད་དཔེར་ན་ཆ་བཞག་ན་དེ་ལ་དཀྱིལ་དེ་ལ་རོ། སྒོར་སྒོར་ཅིག་བཟོས་ཤག་གཅིག་པ་གཅིག་རྐྱང་རེད་འགྲོ་སྟངས། ད་ལྟ་ལེབ་ཊི་ཀི་ལིག་འདི་མནན། ཨ་ནི་ལེབ་ཊི་ཀི་ལིག་འདི་མནན། འདི་ཡར་མར་སོ་སོ། ལེབ་ཊི་ཀི་ལིག་འདི་མནན་བསྡད་ན་ཡར་མར་ག་ཚོད་བྱེད། ད་ངས་གོ་ནས་ཅིག་ཆོག་གོ་ར། ལེབ་ཊི་ཀི་ལིག་འདི་མནན་བསྡད་ཨ་ནི་མར་འཐེན་རེད་སྐབས་དུ། མར་འཐེན། འདི་སོ་སོའི་ཚད་བརྒྱབ་ནས་དཀྱིལ་མ་ལ་བཞག་དེ་ར། འདི་50་མཐོང་གི་འདུག་ད་ནི་ངས་འདི་སྒང་དེ་ཚད་གཞི་འདི་དེ་པར་སེན་ནང་བཞག་ཡོད། གང་ལ་པར་སེན་ནང་དེ་སྒོ་ཡག་ག་ཚུད་འདུག་དཀྱིལ་མ་ལ་ག་ཚོད་ཡོད་མེད་སོ་སོ་ཇ་ཇི་འདུག་དོ། གལ་སྲིད་སེན་ཊི་མི་ཊར་ནང་བཞག་ན་ཡང་ཡར་མར་པོ་ཡིན་ཊི་ཁ་ཤས་ཡར་མར་འགྲོ་གི་འདུག་མགོ་ཚོས་ཀྱི་མ་རེད་ལོ། སེན་ཊི་མི་ཊར་ནང་ཡོད་དུས་དེ་སོ་སོ་གྱངས་ཁ་དེ་0་ནས་100་པར་སེན་བར་དུ་ཡོད་རེད། ཨ་ནི་དཀྱིལ་དེ་ག་རེ་ཆགས་ཀྱི་རེད། 50་པར་སེན་ཆགས་ཀྱི་རེད། འདི་ཡར་མར་འཁྱེར་དུས་དེ་ཐིག་ཅིག་འགྲོ་ཞིག་འགྲོ་གི་འདུག་མཉམ་དུ། ཨ་ནི་འོ་དེ་དཀྱིལ་ག་བ་ཡོད་མེད་དེ་སོ་སོ་ཧ་གོ་འགྲོ་གི་རེད། ཨ་ནི་ད་ག་ནང་བཞིན་དེ་ལ་ཡང་པར་སེན་ནང་བཞག་འདུག་བ་དེ། དེ་50་པར་སེན་དེ་དཀྱིལ་དེ་དེ་ལས་འོར། ཨོ་ཁེ། ད་དེ་ངས་སྒོར་སྒོར་དེ་བཟོས་ཚར་སོང་། སྒོར་སྒོར་བཟོས་ཚར་ངས་ག་ཅིག་རའིཊ་ཀི་ལིག་མནན། ཕིལ། ད་ས་དེ་ཕོར་གྷ་རའུན་ཌི་བདམས་སོང་། ད་བེག་གྷ་རའུན་ཌི་ཡང་མིན་ན་ནག་པོ་དཀར་པོ་དང་ག་རེ་བདམས་བདམས་རེད། བེག་གྷ་རའུན་ཌི་ཀ་ལར་སེར་པོ་བདམས་ཤོག་སེར་པོ་སླེབས་སོང་། སེར་པོ་སླེབས་ནས་ལེབ་ཊི་ཀི་ལིག་གོ་ནས་ཅིག་མནན་ད་རོ། ཨ་ནི་ག་ལ་གོ་རེད་དེ། ཁོ་ར་ཐིག་དེ་ལ་འགྲོ་རེད། ཨ་ནི་ད་དེའི་བེད་སྤྱོད་མང་ཆེ་ད་དེ་འདྲས་འགྲོ་རེད། ཨ་ནི་གྲུ་བཞི་གི་ཌི་ཛའིན་སྟོན་ཡ་དང་ཡང་མིན་ན་སྒོར་སྒོར་ཌི་ཛའིན་སྟོན་ཡ་རེད། དེ་ཡར་མར་མུབ་བྱས་རེད། དེ་ད་བེད་སྤྱོད་མང་ཤོས་འགྲོ་རེད། ད་དེ་རྗེས་ལ་ལ་སོ་ཊུལ་དང་པོ་ལི་གོ་ནལ་ལ་སོ་ཊུལ་དང་མེག་ནེ་ཊིག་ལ་སོ་ཊུལ་དེ་དེ་དང་དེ་གཉིས་བརྗེ་རོགས། ཀུ་ཝིག་སེ་ལེག་ཤན་ཊུལ་དེ་ཚོ་ག་རེ། དེ་ཚོ་གཉིས་ག་རེ་ལབ་ན། ད་དཔེར་ན་ཆ་བཞག་ན་ངེད་ཀྱི་སེར་པོ་དེ་ཨ་ནི་དེ་ནས་བཀོག་དགོས་ཡོད་ན། བདམས་དགོས་ཡོད་ན་སེར་པོ་དེ་གཅིག་པོ། ད་ལ་སོ་ཊུལ་དེ་བེད་སྤྱོད་བྱེད་ན་རོ། ཨ་ནི་ལ་སོ་ཊུལ་དེ་ད་བེད་སྤྱོད་བྱེད་སྟངས་དེ་འདྲས་རེད་དེ། དེ་ནས་ད་ལ་སོ་ཊུལ་དེ་སྤྱིར་བཏང་ནས་བེད་སྤྱོད་བྱས་ཏེ་ཅ་སེང་པོ་ཡོད་རེད། དེ་གོམས་དགོས་རེད་རོ། ཨ་ནི་པོ་ལི་གོ་ནལ་ལ་སོ་ཊུལ་དེ་དེ་ལས་སླ་ཡོད་རེད། ཨ་ནི་ཨེ་འདྲས་རེད། ད་པོ་ལི་གོ་ནལ་ལབ་ཡ་དེ་ད་གལ་སྲིད་གྲུ་བཞི་འདྲ་དང་ཨེ་འདྲས་བདམས་དགོས་ཡོད་ན། ཨ་ནི་ཨེ་འདྲས་བདམས་སྟངས་ཨེ་འདྲས་རེད། གཅིག་ཀི་ལིག་གཅིག་བྱས། གཉིས་བྱས། གསུམ། སྐར་མ་གཅིག་ཞུ་བ་དེ། ད་ལྟ་པོ་ལི་གོ་ནལ་དེ་ད་ལྟ་ངས་རྗེས་ལ་བེད་སྤྱོད་བྱེད་སྟངས་དེ་འགྲེལ་བཤད་རྒྱག་དགོས་ར། ཨ་ནི་མེག་ནེ་ཊིག་ལ་སོ་ཊུལ་གཅིག་པ་གཅིག་རྐྱང་རེད། ད་དེ་ངེད་ཀྱིས་དེ་ནང་ལོགས་ལ་ཀུ་ཝིག་སེ་ལེག་ཤན་ཊུལ་དང་མེ་ཇིག་ཝན་ཊུལ་དང་། ཀུ་ཝིག་སེ་ལེག་ཤན་ཊུལ་དེ་ག་ཅིག་རེད། དེ། ད་དེ་ད་ལྟ་ལམ་སང་བདམས་སོང་། ག་དེ་ག་ཅིག་ལམ་སང་བདམས་ཐུབ་རེད་ལབ་ན། དེ་སེར་པོ་དེ་མངོན་གསལ་དོད་པོ་འདུག་སྔོན་པོ་དེ་སྒང་ལ། སྔོན་པོ་དེ་མངོན་གསལ་དོད་པོ་ཡོད་དུས་ཙམ་པ་ཨ་ནི་ག་ཅིག་རེད། ཁོ་གིས་ལམ་སང་བདམས། ད་དེ་ག་ལ་རའིཊ་ཀི་ལིག་མནན་ཌི་སེ་ལེག་བྱེད་དོ་ར། ད་ངས་སྔོན་པོ་དེ་བདམས། སྔོན་པོ་དེ་བདམས་ན་དེ་ལེབ་ཀི་ལིག་བདམས་སྟངས་དེ་ག་འདྲས་རེད། དེ་གཉིས་ནས་བདམས་སོང་ཨ། ཀུ་ཝིག་སེ་ལེག་ཤན་ཊུལ། དེ་ནས་སྔོན་པོ་དེ་ག་རེ་ལེབ་ཀི་ལིག་ཡོད་ར། མའུ་སི་གི་ལེབ་ཀི་ལིག་ལེབ་ཀི་ལིག་གཅིག་གཞུས་ད། གཅིག་གཞུས་དུས་དེ་ཆུང་ཆུང་སླེབས་སོང་ཨ། ད་དེ་གཅིག་གཞུས་ནས་མར་གོན་གང་ཚ་གོན་དེ་ན་དེ་ཚང་མ་སྔོན་པོ་ཚང་མ་བདམས་ཡོད། དེ་སེར་པོ་དེ་ད་ལྟ་བདམས་ཡོད་མ་རེད། ད་ཕྱི་ལོགས་དེ་གཅིག་པུ་བདམས་ཡོད་རེད། འོ་དེ་ཐིག་དེ་སླེབས་ཡོད་རེད། ཨ་ནི་དེ་ནས་ག་འདྲས་ཧ་གོ་རེད་དེ། ཧ་གོ་དོ། སྔོན་པོ་དེ་གཅིག་པུ་བདམས་ཡོད། ཨོ་ཁེ། ཨ་ནི་ད་བེག་འགྲོ་དགོས་ན་ཀོན་ཊོལ་ཛེཌ་མནན་བཞག་འདུག་གོ། ཀི་བོཌ་ལ་ཀོན་ཊོལ་ཛེཌ། ཝིན་ཌོ་སི་ལ་ཀོན་ཊོལ་ཛེཌ་རེད། ཨ་ནི་མེག་ལ་འདིར་ད་ཀོན་ཊོལ་ཀོ་མཱན་ཌི་ཛེཌ། ད་ངེད་ཀྱི་དེ་རང་འཇགས་ཌི་སེ་ལེག་བྱེད་ཤོག་ར། ཌི་སེ་ལེག་བྱེད། ད་དེ་ནེག་སི་དེ་ག་རེ། ཀྲོབ་ཊུལ། ཀྲོབ་ཊུལ་དེ་བེད་སྤྱོད་ཆེན་པོ་རེད། ཀྲོབ་ཊུལ་དེ་བེད་སྤྱོད་ཆེ་ཅིག་རེད། ད་དེ་གཏུབ་པ་རེད་པར། དཔེར་ན་འདི་A4་སའི་ཛི་ར། A4་སའི་ཛི་དེ་མོ་འོ་ལན། ད་དེ་ལས་སའི་ཛི་ཆུང་བ་དགོས་ཡོད་ལབ་ན། དེ་ལས་སོ། དེ་ལས་དེ་ལམ་སང་དེ་རྗེས་ལ་ག་བྱེད་རེད། རའིཊ་ཀི་ལིག་མནན། ཀྲོབ། ཀྲོབ་ཆགས་སོང་། ཐུབ་སོང་། ད་ཨོ་ད་དེ་ནོར་འཁྲུལ་ཤོར་སོང་། གཏུབ་པ་མེད་ལབ་ཟེར་ན་ག་རེ། ཀོན་ཊོལ་ཛེཌ་མནན་བཞག་རེད། ཡང་མིན་ན་ཨེ་ཌིཊ་ནང་འགྲོ། ཨན་ཌུ་ཀྲོབ། ཨེ་ཌིཊ་ནང་འགྲོ། དེ་ལ་ སོ་སོ་སྔོན་ནས་བྱེད་སྐྱོ་ཅིག་ར། འོ་དེ་ཨོབ་ཤན་ད་ཚབ་གལ་སྲིད་རི་ཝར་སི་འགྲོ་ཡ་ཡིན་ན་ཨ་ནི་འདི་སླེབས་ཀྱི་རེད། གལ་སྲིད་ཕོར་ཝར་འགྲོ་ཡ་ཡིན་ན་དེ་ཕོར་ཝར་ལབ་ཡ་དེ་ཨོབ་ཤན་ད་ལྟ་ཐོན་གྱི་མི་འདུག་འོ་དེ་སླེབས་ཀྱི་རེད། འདི་ནང་ད་ཀྲོབ་འདི་བེད་སྤྱོད་ཤོས་རེད། ཀྲོབ་འདི་བྱས། འདི་ནེག་སི་ཨའི་ཌོ་པར་ཊུལ། ཨའི་ཌོ་པར་ཊུལ་དང་དེ་ཚོ་མང་ཆེ་ང་ཚོ་པར་བཟོས་ཏེ་བེད་སྤྱོད་བྱེད་ཀྱི་རེད། འདི་ངས་རྗེས་ལ་འགྲེལ་བཤད་རྒྱག་ཆོག་ཅིག་ཨ་ནི་སི་པོཊ་ཧི་ལིང་དང་དེ་ཚོ་ཚང་མ་ང་ཚོ་པར་རྒྱག་དུས་ཙམ་པ་མིག་དང་དེ་ཚོ་དམར་པོ་འགྲོ་དེ་དམར་པོ་མིག་ནང་ཚོས་གཞི་དམར་པོ་འགྲོ་ལེན་འདྲ་འགྲོ་བྱས་ན་ཨ་ནི་ཧི་ལིང་འགྲོ་ཡིན་ན་དཔེར་ན་གཉེར་མ་འགྲོ་མེད་པ་བཟོ་དགོས་ཡིན་ན་ཨ་ནི་དེ་ཚོ་བེད་སྤྱོད་བྱས་རེད། ཨ་ནི་བྷ་ར་ཤི་དེ་ད་ཚང་མ་མཁྱེན་གྱི་ཡོད་ཀྱི་རེད། བྷ་ར་ཤི་དེ་ད་དེ་དཔེར་ན་ངེད་ཀྱི་ཀ་ལར་སེར་པོ་དེ་བདམས་དགོས་ར་དེ། ཨ་འདི་བྱེད། བྷ་ར་ཤི་དེ། ཨ་ནི་བྷ་ར་ཤི་དེ་ཆེ་ཆུང་བ་བཏང་བ་ཡིན་ན་ཨ་ནི་ཀི་བོཌ་སྒང་ལ་སི་ཀོ་ཝེར་བྷ་རེ་ཀེ་ཊི་དོ། སི་ཀོ་ཝེར་བྷ་རེ་ཀེ་ཊི་རའིཊ་དང་ལེཕ་གཉིས་ཡོད་རོ། རའིཊ་མནན་ན་ཆེར་འགྲོ་གི་རེད། ལེཕ་མནན་ན་ཆུང་འགྲོ་གི་རེད། ད་ལྟ་ཨེན་ཊར་གྱི་སྒང་ལ་སི་ཀོ་ཝེར་བྷ་རེ་ཀེ་ཊི་ཡོད་རོ། ད་ངས་ག་ཅིག་རེད། ད་འདི་བཞག་ཞོར་ར། ཨེ་ཌིཊ་ནང་འགྲོ། ཨན་ཌུ་བྷ་ར་ཤི། ཨེ་ཌིཊ་ནང་འགྲོ། ད་དེ་ཐེངས་མ་གཅིག་བྱས་ཚར་ན་ཨན་ཌུ་སླེབས་ཀྱི་འདུག་ད་དེ་ཐེངས་མ་གཉིས་པ་འགོ་ནས་བེག་འགྲོ་དགོས་ན་སི་ཊེབ་ཝར་དེ་མནན་དགོས་རེད་ད། སི་ཊེབ་བེག་ཝར་ལབ་དེ་ལགས་སོ། ད་དེ་བྷ་ར་ཤི་དང་པེན་སིལ། པེན་སིལ་དེ་ད་ག་རང་རེད། བྷ་ར་ཤི་དང་འདྲ་བོ་རེད་ནས་བཀྲ་བ་ཡོད་རོ། ད་གལ་སྲིད་པེན་སིལ་ནས་ད་ངས་ཀོན་ཊོལ་ཛེཌ་མནན་གྱི་རོ། ཤིཕ་ཤོཊ་ཀཊ་ཀི་བོཌ་ལ། ཀོན་ཊོལ་ཨོལ་ཛེཌ་རེད། ད་བེག་བེག་འགྲོ་དགོས་ན་ཀོན་ཊི་ནིའུ་སི། ད་པེན་སིལ་དེ་ངས་ཀ་ལར་དང་པོ་ཅེན་ཇི་བྱོས། ཀ་ལར་ནག་པོ་བཟོས་ཤོག་རོ། པེན་སིལ་དེ་ཐིག་ཁ་ཐུག་འཐེན་དགོས་ཡིན་ན་ག་འདྲས་འཐེན་རེད། དང་པོ་མའུ་སི་ནང་ལེཕ་ཀི་ལིག་ཅིག་མནན། ལེཕ་ཀི་ལིག་དེ་མནན། མནན་མནན་མ་བསྡད་རེད་དོ། ལེཕ་ཀི་ལིག་མནན་མནན་མ་བསྡད། དེ་སྒང་ལ་ཀི་བོཌ་སྒང་ལ་ཤིཕ་དེ་མནན། ཨ་ནི་ཁ་ཐུག་འཐེན་རེད། ཤིཕ་དེ་མནན་གི་མནན་གི། ཨེ་འདྲས་རེད་ད། ད་ངས་འགོ་ནས་བྱེད་དགོས་ར། མའུ་སི་གི་དང་པོ་ལེཕ་ཀི་ལིག་མནན། ལེཕ་ཀི་ལིག་མནན་ཚར་ནས་མནན་མནན་པ་དེ་གློད་ཡོད་མ་རེད་ད། དེ་སྒང་ལ་ཀི་བོཌ་ལ་ཤིཕ་དེ་མནན་མནན་པ་དེ་རེད། ཨ་ནི་ག་ཅི་རེད། མའུ་སི་དེ་ཕར་ཚུར་འགུལ་རྒྱུ་དེ་རེད། ལའིན་ཁ་ཐུག་སླེབས་འགྲོ་གི་རེད། ཡ་ད་ངས་འགོ་ནས་བྱེད་ཆོག་ར། མའུ་སི་ལེཕ་ཀི་ལིག་མནན་མནན་མནན་པ་དེ། དེ་སྒང་ལ་ཀི་བོཌ་ཤིཕ་དེ་མནན་མནན་པ་དེ་ཤིཕ། དེ་ནས་མའུ་སི་དེ་འགུལ་རྒྱུ་རྒྱག་ཡར་མར་བཏང་། ཡར་མར་བཏང་ན་ཐིག་ཁོ་ར་ཁོ་ར་ཁ་ཐུག་སླེབས་འགྲོ་གི་རེད། ཨ་ནི་ད་ད་ལྟ་ཐིག་དེ་ཅིག་བཟོས་ཤོག་ར། ཨ་ནི་པེན་སིལ་གྱི་ད་ལས་ཀ་ད་ག་རང་རེད། ཨ་ནི་གལ་སྲིད་རི་མོ་འདྲ་བོ་བྲིས་དགོས་ཡིན་ན་ཨ་ནི་པེན་སིལ་གྱི་གལ་སྲིད་བྲིས་ཐུབ་ཀྱི་ཡིན་ན་པེན་སིལ་གྱིས་བྲིས་རེད། ཨ་ནི་ཀློན་སི་ཊེམ་ཊུལ་ལབ་དེ་དེ་བྱས་རེད། དཔེར་ན་ད་དེ་ཉི་མ་འདྲ་བོ་ཞིག་འདུག་བ། ད་དེ་ཌ་བལ་བཟོ་དགོས་ཡིན་ན་གཉིས་བཟོ་དགོས་ཡིན་ན་དཔེར་ན་ཆ་བཞག་ན། དང་པོ་ཁ་དེ། དང་པོ་མའུ་སི་ཁོ་ར་ལེཕ་ཀི་ལིག་མནན་པ་ད་དེ་མེ་སེ་ཇི་སླེབས་ཀྱི་འདུག་ག་ལབ་འདུག Could not use the clone stamp because the area to clone has not been defined ལབ་འདུག་དང་པོ་ཉིད་ནས་ག་ཅོག་རེད། ཁྱོད་ཌ་བལ་ག་དུས་བཟོས་ཡིན་འོ་དེ་སེ་ལེག་བྱེད་དགོས་ཉིད་ནས། Alt plus click to define a source ལབ་འདུག་ད་ངས་ཀི་བོཌ་ལ་ALT ལབ་ཅིག་འདུག ALT ཀི་བོཌ་ལ་སི་པེ་སི་བར་གྱི་ཚུར་ཕྱོགས་དེར། འོ་དེ་མནན། མནན་ཚར་ནས་དེ་ལམ་སང་འགྱུར་བ་འགྲོ་ས་དེ། དེ་མནན་དུས་ཙམ་པ་དེ་ཆུང་འགྲོ་ས། ལམ་སང་ལེཕ་མའུ་སི་ཀི་ལིག་དེ་ཀི་ལིག་བྱེད། ད་དེ་ག་ཅི་རེད་དེ། དེ་ག་ཅི་ཀོ་པི་དེ་དེ་ཀི་ལིག་དོ། ཀོ་པི་དེ་ག་བ་ལ་གོ། དེ་པ་ལ་སི་སའིན་དེ་ག་བ་ལ་འགྲོ་གི་འདུག་ཌ་བལ་ཆགས་སོང་། ད་དེ་མཚམས་མཚམས་ཚེས་བཟང་དུས་བཟང་ལ་བེད་སྤྱོད་ཡོད་རེད་ད་དེ། ད་དེ་འདི་འགྲོ་རེད་ག་ལ་འོ་རེད། གལ་སྲིད་ཁྱོད་ཊའིམ་སེབ་བྱེད་དགོས་ན་ད་ག་རང་རེད་བེད་སྤྱོད་བྱེད་རེད། ཨ་ནི་ཧིས་ཊི་རི་བྷ་ར་ཤི་ཊུལ་འདི་ཚོ་དམིགས་བསལ་བེད་སྤྱོད་ཡོད་མ་ག་ན་བྷ་ར་ཤི་ཡོད་ར་ང་ཚོ་ལ། ད་དེ་འདི་རྗེས་ལ་ཨི་རེ་ཛར་ཊུལ་ར་བར་གལ་སྲིད་བསུབ་དགོས་ཡོད་ན། ས་འདི་ངས་དེ་བྲིས་སོ། ད་འདི་ངས་ཨི་རེ་ཛར་ཊུལ་འདི་བདམས་སོ། ཨི་རེ་ཛར་ཊུལ་འདི་བདམས་ནི། ཨ་ནི། ད་ད་ལྟ་འདི་སའིཛ་ཆུང་ཆུང་དོ། སའིཛ་ཆུང་ཆུང་ཡིན་ན་ཏིས་མང་པོ་འགོར་གི་རོ། ཨ་ནི། ཀི་བོཌ་ལ་སི་ཀོ་ཝེར་བྷ་རེ་ཀེ་ཊི་གཉིས་ཡོད་ར། ལེཕ་དང་རའིཊ་དེ། རའིཊ་འདི་བདམས་ན་དེ་ཆེར་འགྲོ་སོ། ད་འདི་ཁ་ཆེ་རེད། འདི་བསུབ་པ་རེད་ཚང་མ། དེ། ཨི་རེ་ཛར་ཊུལ། ཨི་རེ་ཛར་ཊུལ་ལ། དེ་ནམ་རྒྱུན་པེན་སིལ་དེ་བསུབ་ཀྱི་ཡོད་གཅིག་པ་གཅིག་རྐྱང་རེད། ད་མེ་ཇིག་ཨི་རེ་ཛར་ལབ་ཡ་དེ་ད་ལྟ་བེད་སྤྱོད་ཆེན་པོ་ཡོད་རེད། དེ་ངས་རྗེས་ལ་འགྲེལ་བཤད་རྒྱག་ཆོག་ཅི། ད་དེ་དེ་ནེག་སི་གྷི་རེ་ཌི་ཡེན་ཊུལ། གྷི་རེ་ཌི་ཡེན་ཊུལ་དེ་ད་ངས་ད་ལྟ་འགྲེལ་བཤད་རྒྱག་ཆོག་ར། ད་ཕའིལ་གསར་པ་ཅིག་བཟོས་ཡོད་ར། ད་ལྟ་དེ་ཡ་ལ་དེ་ད་ད་ག་རང་བེད་སྤྱོད་བྱེད་ཆོག་གྷི་རེ་ཌི་ཡེན་ཊུལ་སེ་ལེག་བྱེད་པ་ད་དེ་སྒང་ལ་དེ་གཅིག་སླེབས་སོང་། དེ་ནས་སེ་ལེག་བྱས་ན་འགྲིག་གི་རེད། སོ་སོ་གྷི་རེ་ཌི་ཡེན་ལབ་ན་ཀ་ལར་གཅིག་དང་གཅིག་ལས་མང་ང་ཕར་ཚུར་མིག་སི་བཏང་ཡ་ཆོག་འདི་ལ་གྷི་རེ་ཌི་ཡེན་ལབ་ཀྱི་རེད། དེ་སྒང་དེ་ལ་ལེཕ་ཀི་ལིག་ཌ་བལ་ཀི་ལིག་བྱེད་དང་ལེཕ་ཀི་ལིག་ནི་ཌ་བལ་ཀི་ལིག་བྱེད་པ་དང་དེ་ཐོན་སླེབས་ཀྱི་རེད། ད་དེ་གྷི་རེ་ཌི་ཡེན་ལབ་དུས་ཙམ་པ་ཨ་ནི་ཀ་ལར་གཉིས་དང་གཉིས་ལས་མང་ང་དེ་ལ་གྷི་རེ་ཌི་ཡེན་ལབ་ཀྱི་རེད། ད་དེ་དེ་ལ་ཀ་ལར་ཌརྐ་དོ། དེ་ལའིཊ་དོ། ད་ ད་ཌཱརྐ་དེ་ནང་ཌཱརྐ་དེ་སེ་ལེཀ་བྱེད། བ་དེ་ལ་སེ་ལེཀ་བྱེད། ཁྱོད་གྷི་རེ་ཌི་ཡེན་ག་རེ་བཏང་ཡིན། ད་ངས་དེ་སྔོན་པོ་གཅིག་འདུག་ཨ། སྔོན་པོ་གཅིག་འདུག་ཨ། སྔོན་པོ་དེ་ནས་དཀར་པོ་བཟོས། ད་ལྟ་ཚང་མ་སྔོན་པོ་རེད་འདུག་ཨ། དེ་ནས་བ་ནས་སྔོན་པོ་བཟོས། དེ་ནས་སྒང་ནས་དཀར་པོ་བཟོ་བ་བྱས་ན། ཡང་མིན་ན་བ་དཀར་པོ་སྒང་དཀར་པོ་བཟོ་དགོས་ན། ཕྱོགས་གཅིག་དེ་ངས་བདམས་ཚར་ས་དེ་སྔོན་པོ། ད་ཕྱོགས་གཞན་པ་དེ་ངས་ག་རེ་བདམས་དགོས་རེད། དཀར་པོ་བདམས་དགོས་རེད། དཀར་པོ་དེ་བདམས་སོང་། ད་དེ་སྔོན་པོ་ནས་དཀར་པོ་ཆགས་སོང་། ཨོ་ཁེ། ཨོ་ཁེ་ལབ་པ་དང་ལམ་སང་ག་ཅི་རེད། ལེཕ་ཀི་ལིག་འདི་བ་ནས་གཅིག་འཐེན་དང་ར་ཁ་ཐུག་ཡ། དེ། བ་སྔོན་པོ་སྒང་དཀར་པོ་ཆགས་སོང་། ཡང་མིན་ན། སྒང་ནས་མར་འཐེན། དེ། བ་དཀར་པོ་སྒང་སྔོན་པོ་ཆགས་སོང་། ད་གཅིག་པ་གཅིག་རྐྱང་སའིཌ་ནས་འཐེན་ན་འགྲིག་གོ། སོ་སོ་འདོད་པ་རེད། ཡང་མིན་ན་དེ་ཌའི་གོ་ནལ་བཟོ་ལྟ་བྱུང་འཐེན་ན་འགྲིག་གོ། དེ། ཨ་ནི་གྷི་རེ་ཌི་ཡེན་དེ་བེད་སྤྱོད་ཆེན་པོ་རེད། ད་དེ་ནེགསི་པེན་བ་ཀེཊ། པེན་བ་ཀེཊ་དེ་ག་རེ། ད་གལ་སྲིད་འདི་ནང་ལ་ཀ་ལར་ཚོས་གཞི་བླུག་དགོས་ཡོད་ན། ཨ་ནི་པེན་བ་ཀེཊ་བདམས་ཡས་རེད། དེ་ད་ལྟ་པེན་བ་ཀེཊ་བདམས་པ་དང་དེ་ཡང་སྒང་ལ་ཕོར་གྷ་རའུན་ཌི་ཅེན་ཇི་བྱས་སོང་། ཕོར་གྷ་རའུན་ཌི་ལབ་དུས་འདི་ནག་པོ་རེད། ད་ངས་ད་དེ་ཀི་ལིག་ཞུས་པ་དང་ལམ་སང་ནག་པོ་ཆགས་ཀྱི་རེད། དེ་ནག་པོ་ཆགས་སོང་། དེ། ད་དེ་ད་ལྟ་ཚོས་གཞི་གཉིས་ཡོད་ར། འོ་དེར་ད། པེན་བ་ཀེཊ། གཅིག་པ་གཅིག་རྐྱང་རེད། ད་དེ་ངས་ནག་པོ་དེའི་ཚབ་ལ་དེ་སྔོན་པོ་ཤོག་ན་སྔོན་པོ་ལམ་སང་ཆགས་སོང་། ཀ་ལར་པེན་བྱས་ལ་རེད། ད་འདི་ཚོ་འདི་རེད། གལ་སྲིད་པར་ཏིས་པར་དཔེར་ན་པར་རྙིང་པ་འགྲོ་ཡོད་ན་ཏིས་ཤརཔ་བཟོ་དགོས་ཡོད་ན་ར། ཨ་ནི་ཤརཔ་ཊུལ་འདི་བེད་སྤྱོད་བྱས་རེད། ཡང་མིན་ན་བྷ་ལར་བཟོ་དགོས་ཡོད་ན་བྷ་ལར་ཊུལ། བྷ་ལར་ནང་ན་ཏིས་གསལ་ལ་མ་གསལ་ལ་བཟོ་དགོས་ཡོད་ན་བྷ་ལར་ཊུལ་བེད་སྤྱོད། ད་འདི་ཚོ་པར་ལ་བེད་སྤྱོད་ཡོད་རེད། ཨ་ནི་དེ་གཅིག་པ་གཅིག་རྐྱང་རེད། བརན་ཊུལ་དང་སི་པོན་ཇི་ཊུལ་དང་དེ་ཚོ་ངས་རྗེས་ལ་འགྲེལ་བཤད་རྒྱག་ཆོག་པ་ཅིག་ཨ་ནི་པེན་ཊུལ་ལབ་དེ་ད་བེད་སྤྱོད་ཆེན་པོ་རེད། གལ་སྲིད་པེན་ཊུལ་དེ་ག་དུས་བེད་སྤྱོད་འདུག་ལབ་ན་ར་བ་མང་ཆེ། དཔེར་ན་ད་ཅ་ལག་མང་པོ་ཅིག་པར་རྒྱག་ཡོད་ན་མཉམ་དུ་ཅ་ལག་མང་པོ་ཅིག་པར་རྒྱབ། ད་དེ་ནས་ར་བ་ཅ་ལག་གཅིག་མར་དགོས་ཡོད་ན། ང་ཚོ་ལ་གཞན་པ་དེ་ཚོ་དགོས་ཡོད་མ་རེད། ད་ཅ་ལག་གཅིག་དགོས་ཡོད་ན། དཔེར་ན་པོ་སི་ཊར་འགྲོ་ད་ཕ་ལ་ཡར་འགྲོ་ལ་བེད་སྤྱོད་བྱེད་དགོས་ཡོད་ན་ར་བ། ལོ་གོ་འགྲོ་ནས་འདི་བཀོག་དགོས་ཡོད་ན། ད་དེ་པེན་ཊུལ་འདི་བེད་སྤྱོད་ཆེན་པོ་རེད། ག་ཅི་ན་ན་དེ་ཚོ་སེ་ལེག་ཤན་ཊུལ་འདི་སེ་ལེག་བྱེད་ག་བྱེད་ན་ག་ཅིག་རེད། མཚམས་མཚམས་སེ་ལེག་ཤན་ཊུལ་འདི་ག་ཅིག་རེད་ན་ན་དགོས་ཡ་མེད་རྒྱུ་དེ་མཉམ་དུ་འཁྱེར་ལེ་རེད། ཨ་འདི་ཡང་ལྕགས་སྲིན་པོ་དཔེ་ཆགས་རེད། ཨ་ནི་བྱས་ཙང་པེན་ཊུལ་འདི་ཁོ་རང་ཆེད་དུ་ག་ལབ་དགོས་རེད། འཛིན་གྲྭ་ཁོ་རང་ལོགས་ཀ་ཁྲིད་ན་མ་ཤེས། པེན་ཊུལ་དེ་ཏིས་འགོར་གྱི་རེད། ག་ལབ་ན་སྦྱང་ཡ་དང་དེ་ཚོ་ག་འདྲས་སྦྱང་དགོས་ཡོད་མེད་དང་དེ་ཚོ་ངས་འགྲེལ་བཤད་རྒྱག་འོ། དེ་ནེགསི་ཨ་ནི་ཊེགསི་ཊུལ། ཊེགསི་ཊུལ་དེ་ལས་སླ་ཤོས་རེད། ཊེགསི་བདམས་པ་ད་དེ་ཕོན་ཊི་ག་རེ་དགོས། སོ་སོ་ག་རེ་བདམས་བདམས་རེད། ད་དེ་མང་ཆེ་MS Word དང་འདྲ་བོ་འདྲ་བོ་རེད། ད་ངས་ཀྱིས་འདི་ནང་ལོགས་ནས་གཅིག་བདམས་དགོས་ར། Minion Pro བདམས། དེ་སའིཛ་དེ་བདམས་པ་དང་ལམ་སང་དེ་ལེཕ་ཀི་ལིག་མནན། ལེཕ་ཀི་ལིག་མནན་པ་དང་ཀ་ལར་དེ་དང་ཊེགསི་གི་ཀ་ལར་ནག་པོ་བཞག་ཨོ་ཁེ། དེ་Tibet is free ལས་སོ། ཊེགསི་དེ་ད་ག་རང་རེད་བྲིས་སྟངས། ཨ་ནི་དེ་ཊེགསི་དེ་ལེཕ་ཀི་ལིག་གིས་སེ་ལེག་བྱེད། སའིཛ་ཆེན་པོ་བཟོ་དགོས་ན་ད་ག་རང་བཟོས། སའིཛ་ཆུང་ན་ན་དེ། ཡང་མིན་ན་འདི་ན་མའུ་སི་དེ་ཀི་ལིག་བྱེད་རོགས། སའིཛ་ད་ག་རང་ཆེར་བཟོས་རེད། ཨ་ནི་ཊེགསི་དེ་ཊེགསི་དེ་རོ་ཌི་ཛའིན་དེ་ཡིན་གཅིག་མིན་གཅིག་དེ་སྒང་ལ་འགྲོ་གི་མ་རེད། དེ་ད་ལྟ་A གི་བཟོ་ལྟ་ཞིག་དང་ཀེ་རེག་ཊར་འོ་དེ་ལ་དེ་འགྲོ་བཞག་ན་འགྲིག་གི་རེད། ད་ལྟ་དེ་བོལ་ཌི་སེ་ལེག་བྱེད་དང་སྦོམ་པོ་བཟོས་དེ་ཀྲབ་ཀྲབ་ཆགས་ས་སྦོམ་པོ་ཀྲབ་ཀྲབ། འདི་ཨི་ཊ་ལིག་ཀྱོག་ཀྱོག་བཟོ་དགོས་ན། འདི་ཚང་མ་ཀེ་པི་ཊལ། ད་ལྟ་ཚང་མ་སི་མོལ་རེད་དོ། ཚང་མ་ཀེ་པི་ཊལ་བཟོ་དགོས་ན་དེ། ཨ་ནི་འདི་འདི་རེད། at the rate དུ་ཨེ་འདྲ་གལ་སྲིད་བྲིས་དགོས་ན། ཡང་མིན་ན་ཏ་རིག་དུ་དང་ཨེ་འདྲ་བྲིས་དགོས་ན་དེ་ཚོ་རེད། ཨ་ནི་འདི་ཨན་ཌར་ལའི་ནིང་བྱས། ཨ་ནི་འདི་སའིཛ་རེད། ཨ་ནི་འདི་འདི་རེད། གལ་སྲིད་ཊེགསི་སྒང་ལ་གཅིག་དང་བར་གཅིག་ཡོད་ན་འདི་གཉིས་བར་སི་པེ་སི་ཡོད་ར། འོ་འདི་འདི་རེད། ཨ་ནི་འདི་ཊེགསི་རེ་གུ་ལར། ད་འདི་ཕོན་ཁོ་རང་ར་ལིག་རོ། ཕོན་ཁོ་རང་ག་ཚོད་བདམས་མ་བདམས། ཨ་ནི་འདི་ཕོན་ཕེ་མི་ལི་འདི། ཕོན་ག་འདི་གོ། དེ་ཕོན་ཅེན་ཇི་བྱས་རེད། དེ་སེ་ལེག་བྱེད་རོ། ཕོན་སུ་སུ་ག་རེ་བཞག་བཞག་རེད། ཨོ་ཁེ། ད་ཊེགསི་ད་ག་རང་རེད། ཨ་ནི་ཊེགསི་ལ་གཉིས་ཡོད། གཅིག་ཧོ་རི་ཛོན་ཊལ། ཧོ་རི་ཛོན་ཊལ་ནང་དེ་ནས་ཊེགསི་བྲིས་དུས་དེ་ནས་ཕར་འགྲོ་གི་རེད། ཝར་ཊི་ཀལ་ལབ་དུས་ཊེགསི་བྲིས་དུས་སྒང་ནས་མར་འགྲོ་གི་རེད། ད་ངས་དེ་ཝར་ཊི་ཀལ་དཔེར་ན་ཆ་བཞག་ན། Tibet is free. དེ། ཨ་ནི་མུབ་བྱེད་དགོས་ཡོད་དུས་དེ་ཊེགསི་ཁོ་རང་ག་ལ་ཨ་ནི་དེ་ཊེགསི་ཁོ་རང་ག་བྲིས་དུས་ཙམ་པ་དེ་ཀྲབ་ཀྲབ་ཞིག་སླེབས་འདུག་འདི་ག་རེ་འདི་སའིཌ་དེ་ལ་འཁྱེར། ཨ་ནི་དེ་ཚུར་ལེན་འོར་དེ་ཨེ་རོ་དེ་ཅེན་ཇི་བྱེད་དང་དེ་དུས་མུབ་བྱེད་དགོས། ལེཕ་ཀི་ལིག་དེ་མནན་དགོས་རེད། ད་ལེཕ་ཀི་ལིག་མནན་གི་མནན་གི། ཕོ་ཊོ་ཤོབ་ནང་ལེཕ་ཀི་ལིག་མནན། མང་ཆེ་ལེཕ་ཀི་ལིག་མནན་ནས་ལས་ཀ་བྱེད་དགོས་རེད། ཨོ་ཁེ། ད་འདི་རང་ཚོ་བཞག་དགོས་ར། ཨ་ནི་དེ་ཚོ་ནང་ལ་དེ་རེག་ཊེང་གལ་ཊུལ། རེག་ཊེང་གལ་ཊུལ་དེ་ག་ན་དཔེར་ན་གྲུ་བཞི་གྲུ་བཞི་བཟོ་དགོས་ཡོད་ན། ཨ་ནི་དེ་ གྲུ་བཞི་བཟོས་པ་ད་འདི་སྒང་དེ་ལ་ཡང་མེ་ནུ་སླེབས་ཀྱི་རེད། ཕིལ། ཀ་ལར་ག་བླུག་ཡིན། ནག་པོ་བླུག་ཡིན། ག་བླུག་འདི། ལྗང་གུ་བླུག་ཡིན། ག་བླུག་ཡིན། ཨ་ནི་དེ་སི་ཊོག་ལབ་ན་བོར་ཌར། བོར་ཌར་ག་རེ་བཞག་ཡིན། དེ། བྷ་རའུན་བཞག་ཡིན་པས། ཡ་ད་དཀར་པོ་བཞག་ཤོག་ཨ་ནི་དེ་བོར་ཌར་བཟོ་ལྟ་ག་འདྲ་དགོས། དེ། ནག་པོ་ཌེ་ཤི། ཨ་ནི་འདི་འདིར་ད། བོར་ཌར་གྱི་མཐུག་ཚད། དེ། བོར་ཌར་གྱི་མཐུག་ཚད། སོ་སོ་ག་རེ་བཞག་བཞག་རེད། གཅིག་པ་གཅིག་རྐྱང་ད་དེ་ཚོ་ཚང་མ་གཅིག་པ་གཅིག་རྐྱང་རེད་ད། དེ་ཚོ་ཚང་མ་གཅིག་པ་གཅིག་རྐྱང་རེད། ཨ་ནི་ཀ་སི་ཊམ་ཤེབ་ལབ་ཡོད་ད། ད་འདི་ནང་ལ་སྔོན་ནས་བཟོས་བཞག་རྒྱུ་ཕོ་ཊོ་ཤོབ་ཀྱི་རེ་ཌི་མེཌ་ཅིག་ཡོད་རེད། གལ་སྲིད་རང་ཚོ་ལ་འདི་གང་ཚ་དོན་གྱི་མེད་ན་ག་བྱེད་རེད། འདི་ནེམ་ར། འདི་ནེམ། ཨ་ནི་ཨོལ་ལབ་ཡ་ཅིག་ཡོད་རེད། ཨོལ་ལབ་ཡ་དེ་ཨོ་ཁེ་བྱས། རི་པི་ལེ་སི་ཨོ་ཁེ། དེ་ཨོལ་ལབ་ཚང་མ་སླེབས་ས་ཡོད་རྒྱུ་ཚང་མ་སླེབས་ཡོད་ད་འདི་ན། ཨ་ནི་འདི་དཔེར་ན་བྱས་ན་ད་ལྟ་ངས་དེ་གཅིག་བདམས་དགོས་ར། བདམས་འདི་ཁ་ཐུག་བྲིས་བཞག་སླེབས་ས་དེ། ཡིན་ནའི་སེ་ཊིང་འདི་གཅིག་པ་གཅིག་རྐྱང་དེ་གི་ད་འདི་ངས་བཞག་རྒྱུ་དེ། སོ་སོ་བརྗེ་པོ་བརྒྱབ་ན་ད་ག་རང་རྒྱག་ཡ་རེད་ད། དེ། སི་ཊོག་གལ་སྲིད་བོར་ཌར་མི་དགོས་ལབ་ན་དེ། གཅིག་པ་གཅིག་རྐྱང་རེད། ཨ་ནི་ད་ད་ལྟ་དེ་ཨ་ནི་ག་ལབ་དགོས་རེད། ངོ་སྤྲོད་བིག་སི་ངོ་སྤྲོད་ཙམ་ཡིན། དེ་ཊུལ་སི་དེ་ཚོ་ར། ད་ཊུལ་སི་ཁ་ཤས་དེ་ཚོ་ཨ་ནི་ཁོ་རང་རྐང་གཅིག་རང་ཆེད་དུ་ཨ་ནི་བི་ཌི་ཡོ་ལོགས་ཀ་བཟོ་དགོས་ཁེལ་ས་རེད། ག་ན་དེ་ཚོ་ཁ་ཤས་ཡང་གལ་ཆེན་པོ་དཔེ་ཆགས་ཡོད་རེད། ད་ང་ཕོ་ཊོ་ཤོབ་ནང་ད་ལོ་3་ཉམས་མྱོང་ཡོད་རེད་བ། ཨ་ནི་ངས་མང་པོ་བཟོས་བཞག་ཡོད་རེད། པོ་སི་ཊར་དང་ཕ་ལའི་ཡར་དང་ཨ་ནི་མང་པོ་ཅིག་བཟོས་བཞག་ཡོད། ཨ་ནི་ལྷན་རྒྱས་ཚོ་ཨ་ནི་པྲེག་ཊིས་བྱེད་རོགས་བྱེད་རོགས། ཨ་ནི་ག་ལབ་དགོས་རེད། ཡིན་གཅིག་མིན་གཅིག་ཉི་མ་གཅིག་ལ་ཚང་མ་ཤེས་དགོས་མ་རེད། ག་ལེ་ག་ལེ་ཉི་མ་ཏིས་ཏིས་ཏིས་ཤེས་རྒྱུ་དེ་ག་རེ་ཀླད་པ་ལ་མར་ཡག་ག་དེ་གི་རེད། ཨ་ནི་ཚང་མ་ལོ་ལ་ཨ་ནི་བརྙན་འཕྲིན་དེ་གཟིགས་པ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་སྐུ་མཁྱེན་རོགས་པ་མཉམ་དུ་ཤེར་བྱེད་རོགས་བྱེད། ཨ་ནི་ག་ལབ་དགོས་རེད། ནེག་སི་ཊི་བརྙན་འཕྲིན་དེ་ལ་ཨ་ནི་ཚང་མ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།